མཉམ་དུ་གི་ད་རིམ་བརྗོད་འགྲོ་ཞོར་དེ་རིམ་པ་འགྲོ་སྟངས་དེ་དེ་ལ་ག་འདྲས་སླེབས་རེད། ད་གོམ་པ་རྒྱབ་སྟངས་འགྲོ་ཞིག་དང་འདི་ག་ལ་ཏེས་ཞུས་ན་བསམ་སོང་ར། ད་འདི་ག་ཅིག་གལ་ཆེན་པོ་ཆགས་ཡོད་འདུག་ཟེར་ལབ་ན་ཁྱེད་ཀྱིས་ཝ་ཊི་སི་ཨེབ་ནང་ལ་ཞུས་པ་ནང་བཞིན་རེད། ད་ཆེ་ཤོས་དེ་ག་རེ་ཟེར་ལབ་ན་ང་ཚོའི་གི་ད་སྐུ་ཚབ་ཟེར་ནས་མི་འདུག་ང་རང་ཚོ་གི་འགོ་ཁྲིད་ཟེར་ནས་མི་འདུག་ད་ག་ཚོད་རེད། དེ་ལ་ཡིན་ན་ཚོགས་གཙོ་ཟེར་བ་ར། ཚོགས་གཙོ་ད་བསྐོ་བཞག་བྱས་དེ་རེད། ཚོགས་གཙོ་བསྐོ་བཞག་བྱས་དེ་སྤྱི་བཏང་ད་བསྐོ་བཞག་ག་འདྲ་ཞིག་ཡིན་པ་ནས་ང་རང་ཚོ་གི་ད་འོས་འདེམས་ལྷན་ཁང་འགྲོ་ཞུ་ཡོད་རེད། ཨ་ནི་ང་རང་ཚོ་གི་དེ་ང་རང་ཚོ་གི་WTA་འགྲོ་ཡིན་ན་འོས་འདེམས་ལྷན་ཁང་དམིགས་བསལ་ཡོད་མ་རེད། དེ་མེད་དུས་ཁ་སང་ང་རང་ཚོའི་རྩིས་ཞིག་ཡིན་པ་ན་བསྐོ་བའི་སྐབས་ལ་ཨ་ནི་ག་རེ་ལོ་ཊ་རི་འགྲོ་རེད། ད་དེ་འདྲས་བྱས་ན་ང་རང་ཚོར་སྣང་ལ་ག་རེ་ཚོར་སོང་ཟེར་བ་ཡིན་ན་ཏེས་ང་ཚོ་ཏག་ཏག་མ་བསྡད་མཁན་འདྲ་བོ་ཞིག་ད་ཡང་དེ་ཡིན་དུས་ཨ་ནི་ང་རང་ཚོ་གི་ནི་ཁ་སང་བོར་ཌི་མེམ་བར་ང་ཚོ་ཚོགས་འདུ་ཚོགས་ད་འོས་ཤོག་དེ་ག་ལ་ག་འདྲས་བྱེད་ཀྱི་ཡོད་ན་སྐད་ཆ་དང་པོ་དེ་ག་རེ་སླེབས་རེད་ཟེར་བ་ཡིན་ན་ནི། ཨོ་ད་སྔོན་མ་ནང་བཞིན་འགྲོ་ཡས་དེ་འདྲ་བོ་ཞིག་ད་མང་མོས་ནི་འདོད་པ་ཞིག་ཆེན་པོ་བྱུང་སོང་ལ། ཐག་གཅོད་འདྲ་བོ་ཞིག་ད་རང་བྱུང་། ད་ཡིན་ནའི་ང་ཚོ་སེམས་འཚབ་ཆེ་ཤོས་དེ་ག་རེ་ཟེར་ན་མི་ང་གཉིས་རེད། ང་རང་ཚོའི་འགྲོ་སྟངས་འདི་གལ་ཏེ་ནག་ཁུང་བཙལ་བ་ཡིན་ན་ཏཱས་འགྲོ་ར་ཏཱས་ནག་ཁུང་བཙལ་བ་ནང་བཞིན་དེ་འདྲས་མི་གཅིག་གཉིས་ཤིག་བསྐོས་པའི་དབང་ལ་བཏང་བ་ཡིན་ན་ཡང་སྙིང་རྗེ་ཁོ་རང་མིང་ཡང་ཐོན་ཚར། བྱེད་ཀྱི་ལ་བྱེད་ཀྱི་མེད་ལབ་ན་ཡང་དཀའ་ལས་ཡོད་རྒྱུ། ཡང་དཀའ་ལས་ཁག་པོ་འདུག་ཨ་ནི་བྱེད་ཀྱི་མེད་ལབ་ན་ཡང་འདྲ་པོ་ཆགས། བྱེད་ད་ག་རེ་ཟེར་བྱེད་ཡས་དཀའ་ངལ་ཡོད་འདྲ་ཞིག་དུས་དེ་ངས་དེ་ང་ཚོ་གི་དེ་ལ་དེ་དཀའ་ངལ་ཡོད་པ་མཐོང་སོང་ར། གཉིས་པ་དེ་ད་གལ་ཏེ་མི་དེ་གིས་བྱེད་ཀྱི་མེད་ལབ། གསུམ་པས་བྱེད་ཀྱི་མེད་ལབ། བཞི་པས་བྱེད་ཀྱི་མེད་ལབ་པ་ཡིན་ན་ད་ང་རང་ཚོ་གི་སྐུ་ངལ་ཡས་ཁ་སྐྱེངས་པོ་འདྲ་བོ་དང་ལྟ་སྣང་ལ་དེ་དཀའ་ལས་ཡོད་དེ་གི་ཆགས་པའི་སྐོར་ལ་རྩིས་ཁྲ་རྩིས་ད་ང་ཚོའི་བོར་ཌི་ཡིན་པ་ཡིན་ནའི་རེད། ཕར་རྩིས་ཁྲ་རྩིས་ནས་ཏག་ཏག་ལམ་སང་ཞིག་སྤྲད་མ་ཐུབ་དུས་ད་དཔེ་དཀའ་ངལ་རེད་ཆགས་ཏེ། དེ་མ་ཡོང་ལ་ནི་ང་ཚོ་ཐག་གཅོད་ག་རེ་བྱས་རེད་ཟེར་ན་ཡང་མགོ་ནས་མི་ཁག་ཅིག་ལ་ངས་སྐད་ཆ་བཤད་དུས་ཞུས་ཡིན། གལ་ཏེ་འདི་འདྲ་ལྷག་པ་ཡིན་ན་ལ་ངས་ལྷག་པ་ཡིན་ན་དཔེ་དཀའ་ངལ་ཡོང་ས་རེད་ཞུས་ཡིན། ད་ང་ཚོ་ག་རེ་བྱེད་དགོས་འདུག་ཟེར་ལབ་ན་ཨ་ནི་ང་ཚོ་ཁྱེད་རང་ཚོ་ད་བསམ་འཆར་ཡག་པོ་བྱེད་རོགས་ཞེས་ཞུས་ཡོད་ར། ང་ཚོ་ད་དེ་མིན་ཐབས་ཤེས་ཅིག་མི་འདུག་ད་དེ་ག་རེ་པ་རའི་མ་རི་འདྲ་བོ་ཞིག་བྱུང་ན་ཡག་པོ་འདུག་ཟེར་ལབ། ད་དེ་དུས་ཚོད་ཉེ་དྲགས་ནས་ནི་ཡོང་ཡ་མི་འདུག་དེ་ཡིན་ཙང་མི་མང་ངོས་ནས་ཨ་ནི་ག་རེ་ཟ། ད་དེ་ནོ་མི་ནེ་ཤན་དེ་སྤྲད་རོགས་གྱིས། མི་མང་ངོས་ནས་ལབ་ན་མི་མང་སོ་སོའི་གི་ནོ་མི་ནེཊ་བྱེད་བྱེད། ནོ་མི་ནེཊ་བྱེད་རྒྱུ་ཚང་མ་ཡར་བླུག་དགོས་ར། བླུག་བྱས་བྱས་ནི་ཁྱེད་རང་ཚོ་གི་ཁག་ཅིག་ཡིན་བྱས་ད་ག་རེ་ཅིག་བསྐོ་རེད་བསམ་ཡོད་སྲིད་ར། ཡར་ལས་ཡར་མར་འཐེན་ཡར་ལས་མར་འཐེན་ཡིན། ད་དཀའ་ངལ་ཆེ་ཤོས་དེ་ག་རང་ཚོ་དེ་ག་ལ་འགྲོ་ཡོད་མ་རེད། ཡིན་ནའི་ང་རང་ངོས་ནས་དཔེ་གལ་ཆེན་པོ་ག་རེ་མཐོང་སོང་ལབ་ཡིན་ན་བྱེད་ཀྱི་མེད་ལབ་ཡ་དེ་ཐོབ་ཐང་ཅིག་མཐོང་སོང་ར། ད་ང་ཚོགས་གཙོ་མི་གཅིག་གིས་བྱེད་ལབ་ན་ང་བྱེད་ཐུབ་ས་མ་རེད་ཅེས་དཀའ་ངལ་འདུག་དེ་ལབ་ཡ་དེ་ཐོབ་ཐང་ཆེན་པོ་ཅིག་རེད་བསམ་གྱི་འདུག་ར། ཨ་ནི་ཨུ་ཚུགས་རྒྱབ་ནས་དེ་འདྲས་ཕུལ་བ་ཡིན་ན་ད་དབང་ཡོད་འགྲོ་ཡ་ད་ཡིན་འདྲས་ཆགས་ཀྱི་ཡོད་པ་སོང་ཙང་མིང་གི་ནང་འཐེན་བྱུང་ན་ནི་ལྷག་རབས་བྱུང་ན་ནི་ཨ་ནི་ང་རང་ཚོ་གི་མི་གཅིག་མི་ཀ་བསྐོ་ཡ་ཡིན་པ་ན་ཀ་ལ་ཨ་ནི་སྐད་ཆ་དྲིས་ཤིང་སྐུ་མཁྱེན་ང་ཁྱེད་རང་འོས་པ་མཐོང་གི་འདུག་ཁྱེད་རང་བྱེད་སྟངས་ཡག་པོ་ཞེ་པོ་འདུག་ང་ཚོ་ལ་ཕན་ཐོགས་ས་རེད། ཚོགས་པ་ལ་ཕན་ཐོགས་ཡ་འདུག་ཁྱེད་རང་བྱེད་རོགས་བྱེད་རེ་སྐུལ་བྱེད་རོགས། རེ་སྐུལ་བྱས་ཙང་ཁོ་རང་གིས་ཁས་ལེན་བྱས་པ་ཡིན་ན་ཡ་མིང་ཁྱེར་འོང་ཡ་དེ་འདྲ་ཞིག་བྱུང་ན་བསམ་སྟེ་ནས་ད་ང་རང་ཚང་མས་ག་ལ་གང་འཚམ་ཅིག་མི་ཁག་ཅིག་གིས་བྱས་ཤག་དེ་འདྲས་ཁག་ཅིག་གིས་བྱས་ཤག་དངོས་གནས་བྱས་ཙང་ནི་ད་ལྟ་ད་ང་རང་ཚོ་ལ་ཏག་ཏག་ཅིག་གཏན་འཁེལ་བ་ཞིག་བྱུང་ཡོད་ར། ཨ་ནི་བྱེད་མཁན་ཚོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་རང་ཚོ་མ་འོངས་པ་ནས་ཨེ་འདྲས་བྱེད་བྱས་ཨ་ནི་མིའི་དོ་བདག་ལ་དགོངས་པ་ཞུས། ཨ་ནི་ང་ཚོ་འགོ་ཁྲིད་བྱེད་རོགས་གྱིས། ཨ་ནི་ཁྱེད་རང་ལ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཞུས། ཨ་ནི་ད་ནི་ཁོ་རང་འགྲིག་པ་བྱས་ཨ་ནི་དེ་འདྲས་བྱུང་བ་ཡིན་ན་དཔེ་ཡག་པོ་ཡོང་ས་རེད། དེ་རིང་དུས་ཚོད་ཐུང་ཐུང་ཞིག་ནང་ལ་ཨེ་འདྲས་བྱས་པ་རེད། མི་མང་ངོས་ནས་དངངས་སྐྲག་འདྲ་བྱུང་ཡོད་རེད་བསམ་གྱི་འདུག་ར། ང་རང་ངོས་ང་རང་རེད་བོར་ཌི་ང་ཚོ་ཡིན་པ་ཡིན་ནའི་དངངས་སྐྲག་དཔེ་བྱུང་སོང་། དེ་ག་འདྲས་འགྲོ་གི་ཡོད་མེད་ཞིག་ལ། ཨ་ནི་ཡིན་ནའི་ད་ལྟ་ཡག་ཞིག་ལ་ག་ལ་གང་འཚམ་ཏག་ཏག་འགྲོ་ངེས་བྱས་སོང་ར། མཐའ་མ་དེ་ལ་ང་ཚོ་དེ་ཨ་ནི་ཁོ་རང་ཚོས་བྱེད་ཐུབ་ས་རེད། ལྷན་རྒྱས་ཚོས་ང་ཚོ་ལ་བློས་བཅོལ་ན་འགྲིག་གི་རེད། ང་ཚོ་ངོས་ནས་ཡང་ཧུར་ཐག་བྱེད་ཀྱི། མི་མང་ངོས་ནས་རྒྱབ་སྐྱོར་ཡོད་ཤག་ཤག་བརྩི་གི་ཡོད། ཁོང་བྱས་ནི་ཁོ་རང་ཚོ་གི་འགྲིག་དེ་འདྲས་འགྲིག་པ་ཅིག་ངོས་ལེན་གནང་བ་རེད་བ། འོ་དེ་འདྲས་བྱས་ཙང་འདུག་སེ་རེད། ད་གིན་ཞོགས་ཀས་མི་ཕེབས་མཁན་ཁག་ཅིག་ད་རེས་དཔེ་མི་སྲིད་ཡག་པོ་བྱུང་སོང་། བྱེད་སྟངས་འདི་དཔེ་ཡག་པོ་འདུག་འདི་ཡག་པོ་བྱུང་སོང་ཟེར་མཁན་དེ་འདྲས་ཁག་ཅིག་བྱུང་སོང་། ཨ་ནི་ད་གལ་ཆེ་ཤོས་དེ་བོར་ཌི་མེམ་བར་གྱི་ཨ་ནི་ང་ཚོའི་གི་ང་དང་སྟོད་ཉི་མ་གི་ཨ་ནི་བོར་ཌི་ལ་དེ་འདྲས་ཞིག་བྱེད་ན་མ་གཏོགས་འགྲིག་གི་མི་འདུག་ང་རང་ཚོ་ཡ་ཡོད་བ་ནས་ཤིག་ཕར་རྩིས་སྤྲད་ས་ཏག་ཏག་ཅིག་ཡོད་པ་ཡིན་ན་ཡག་པོ་འདུག་ཨ་ནི་དེ་ལ་ཛ་དྲག་གི་འདི་འདྲས་ཅིག་བྱེད་དགོས་ཐུག་སོང་། ད་དེ་འདྲས་བྱེད་པ་ཡིན་ན་མ་འོངས་པ་ཡའི་གོམ་པ་རྒྱབ་ས་ཡག་པོ་ཅིག་ཡོང་ས་རེད་ཟེར་ནས་བོར་ཌི་མེམ་བར་གྱི་ཁས་ལེན་བྱེད་པ་ལ་དང་པོ་བོར་ཌི་མེམ་བར་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དེ་གཅིག་བྱས། ད་མཐའ་མ་དེ་མི་མང་ངོས་ནས་ཨ་ནི་མིང་ཞུ་གནང་རོགས་གནང་ལབ་དེ་ཡར་གནང་བྱས་གནང་བ་དང་ཨ་ནི་མར་དགོངས་པ་ཞུས་པ་དང་དེ་ཚོ་ལ་ཁས་ལེན་བྱེད་པ་དེ་དཔེ་མི་སྲིད་ཡག་པོ་རེད། ཨ་ནི་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། འོ་འདུག་བྱས་ནས་ཨ་ནི་ད་དེ་རིང་ད་གང་ལྟར་ང་ཚོ་གི་ཞོགས་ཀའི་ཆུ་ཚོད་11་ནས་ཉིན་གུང་ཆུ་ཚོད་དང་པོ། དེའི་རྗེས་ལ་ཉིན་གུང་རྒྱབ་ཉིན་རྒྱབ་ཆུ་ཚོད་3་པ་ནས་ཆུ་ཚོད་5་པ་བར་ཏག་ཏག་ལ་མཚམས་བཞག་པ་རེད། ཨ་ནི་ད་དེ་གྲངས་ཀ་གི་འོས་ཤོག་འདྲ་བོ་ཡིན་པ་ན་ང་ཚོའི་འོས་ཤོག་གི་བེ་ལེཊ་150་བཟོས་ཡོད་རེད་བ། བེ་ལེཊ་150་བཟོས་པ་ནས་བེ་ལེཊ་གཉིས་འཕྲོ་བརླག་འགྲོ་ཞིག་རེད་བ། དེ་མིན་པའི་ལྷག་མ་དེ་90་མར་འགྲོ་ཤག་ད་ཡར་90་ཏག་ཏག་ཐོན་ཤག་ད་ག་ནང་བཞིན་དེ་ལ་བཅུག་མཁན་ཚང་མས་ཀྱི་ཏག་ཏག་བཅུག་བྱས་དེ་ལ་ཡང་འཕྲོ་བརླག་འགྲོ་ཡས་དང་ལྷག་ཏུ་རེ་འདི་ཅི་བྱུང་མི་འདུག་ཞུ་ཡས་ཡིན། ཨ་ནི་ད་བྱེད་མཁན་ཚང་མ་ཞོགས་ཀས་ནས་དཀའ་ལས་རྒྱབ་བྱས་ད་ལྟ་བར་དུ་ཡང་ཁག་ཅིག་སྒུག་རེད། ཁག་ཅིག་དཀའ་ལས་རྒྱབ་རེད། ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ད་འདི་ནང་ལོགས་ནས་ད་གལ་ཆེ་ཤོས་དེ་ཁག་ཅིག་གིས་མར་འཐེན་པ་ལ་སོགས་པ། ཁག་ཅིག་ཨ་ནི་ཡ་འོས་འདེམས་སྤྲད་པ་ལ་སོགས་པ་བྱུང་བ་རེད། མི་བྱེད་མཁན་ཚང་མ་ལ་ཨ་ནི་དཀའ་ངལ་ཤོར་ཡོད་རེད། ཡིན་ནའི་ད་དཀའ་ངལ་གདོང་ལེན་བྱེད་པ་ལ་ཐུགས་རྗེ་གནང་ཞུ་ཡས་ད་གཅིག་ད་འདི་ནི་འོས་ཤོག་དེ་འདུག་རེད་ཤག་ད་ལབ་ན་རེད་ར། འོ་འདུག་བཞིན་ང་རང་ཚོ་གི་མཐོང་གསལ་ལྟར། ཨ་ནི་གཡང་འབུམ་ལགས་ལ་གཅིག་བློ་བཟང་བསྟན་འཛིན་ལ་གཅིག་བསྟན་འཛིན་བསོད་ནམས་ལ་གཅིག་ཚེ་རིང་ཀུན་དགའ་གསུམ། ཚེ་བརྟན་སྒྲོལ་དཀར་ཨ་ཀྲུག་ཚང་ལ་བདུན། བཀྲ་ཤིས་དོན་གྲུབ་ལ་དགུ། བསྟན་འཛིན་ལྷ་མོ་སྟག་གནས་ལ་དགུ། བཀྲ་ཤིས་རྡོ་རྗེ་ལ་10། ཨ་ནི་ད་ད་རེས་ཀྱི་ང་རང་ཚོ་གི་ཚོགས་གཙོའི་རྩིས་གཞི་དེ་ཨ་ནི་ཡོན་ཏན་ཚེ་རིང་སྦྱིན་པ་ལགས་རེད་ཤག་ཚང་མས་ཕྱག་བརྡབ་ཅིག་དེ་སྦྱིན་པ་ལགས་ཕེབས་ན། སྦྱིན་པ་ལགས་ཕེབས་ན་དེ་ཨ་སི་ཏི་ར་ལ་ཡ་ཕེབས་ན་ཚབ་ཅིག་ཁ་བཏགས་ཤིག་སྐུ་ལ་ཕེབས་ན་དེ། ཨ་ཅག་ཞིག་དྲུང་ཆེ། Whoa! Whoa! ད་དྲུང་ཆེ་རྩིས་གཞི་དེ་ང་རང་ཚོ་ལ་མི་ཁ་དྲུག་བྱུང་ཡོད་རེད། བཀྲ་ཤིས་སྒྲོལ་མ་ལགས་ལ་གཅིག་བྱས། བསྟན་འཛིན་ཀུན་དགའ་ལ་གཅིག་བྱས། ཡོན་ཏན་ཚེ་རིང་ལ་བཞི་བྱས། བཀྲ་ཤིས་དོན་གྲུབ་ལ་བཞི་བྱས། བསྟན་འཛིན་ལྷ་མཛེས་ལ་དྲུག་བྱས། བསྟན་འཛིན་ལྷ་མོ་སྟག་གནས་ལ་27། ཚེ་རིང་ཀུན་དགའ་ལ་47། ཚེ་རིང་ཀུན་དགའ་ལ་ཡར་ཕེབས་ན། འོ་འདུག་བྱས་ནས་ཨ་ནི་ང་ཚོ་གི་ད་ ལྟད་མོ་དེ་རྩིས་ཆེ་བྲིས་པ་ཞིག་ར། དེ་དེ་རིང་ཡང་ང་ཚོའི་གི་ད་ག་སེ་གྲ་འགྲིག་པོ་འགྲོ་ད་ཡང་ད་གཏམ་བརྗོད་འགྲོ་མེད་ར། དེ་ད་དེ་དང་པོ་དེ་ག་སོ་རེད། པེ་ལེཊ་གྲ་སྒྲིག་བྱས་རེད། ད་ནང་བཞིན་ཡིག་ཆ་ཁག་གྲ་སྒྲིག་བྱས་རེད། ད་ནང་བཞིན་ངའི་སོ་སོ་ལས་བགོས་བྱས། དེ་ཚང་མ་ད་ང་རང་ཚོ་གི་City of Madison གི་བྱེད་སྟངས་ཞུ་ར། དེ་ང་ཚོ་པྲོ་ཊོ་ཀོལ་དེ་གང་ཡོང་ཡོང་ཐབས་ཤེས་བྱེད་ཡིན་ར། དེ་འདྲ་ཅིག་བྱུང་བ་ཡིན་ན་ང་རང་ཚོ་གི་དང་པོ་དེ་འོས་འདེམས་བྱེད་པའི་སྐབས་ལ་འོས་འདེམས་བྱེད་ཡས་མི་དེ་དཔེ་མི་སྲིད་རྩ་ཆེན་པོ་ཡོད་དུས་འོས་འདེམས་བྱེད་ཡས་དེ་རྩ་ཆེན་པོ་བརྩིས་ན་ཨ་ནི་དེ་ལས་ཀ་ཡིན་ནའི་རེད། བྱ་བ་ཚང་མ་ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག་འོ་ཅིག་འདུག་ཞེས་པ་རེད། ཨ་ནི་དེ་ཚང་མས་ཀྱི་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ནང་བཞིན་ད་ཕྱག་ལས་གནང་མཁན་ཞོགས་པ་ནས་ང་ཚོ་འགོ་བཙུགས་བྱས་ཕྱག་ལས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་ནང་བཞིན་དེ་ཨི་ལེག་ཤན་ཨོབ་ཛར་ཝར་ཡས་སྐད་བཏང་ཡོད་རེད་བ། འདི་ང་རང་ཚོ་གི་ཨི་ལེག་ཤན་ག་རེ། བོད་རིགས་སྤྱི་མཐུན་ཚོགས་པའི་གི་མེ་ཌི་སན་གི་སྤྱི་མཐུན་ཚོགས་པའི་ཨི་ལེག་ཤན་ཀོ་མི་ཤི་ནར་མི་བརྒྱད་ཡོད་རེད། དེ་ནང་མི་གཉིས་བོད་རིགས་ཕེབས་ཡོད་རེད། གཅིག་ཟི་ནམ་ལགས་རེད། གཅིག་ཡེ་ཤེས་ལགས་ཨོབ་ཛར་བྱས་ཡོད་རེད། ཁོ་རང་གཉིས་ཐུགས་རྗེ་གནང་ཞུ་ཡོད། ད་དེ་ང་ཚོ་སྤུ་གུ་ལས་མ་སོང་ནས་བརླག་འགྲོ་རེད། བརླག་ཚར་བ་འགྲོ་ཆགས་ཡོད་དེ་ཡིན་ནའི་ད་དེ་ང་ཚོ་འདུག་ཟེར་ནས་ད་ང་རང་ཚོ་གི་ཁྲིམས་སྦྱོར་ར་འོ་དེ་འདུག་གསུང་ཡས་ཀྱི་ཐབས་ཤེས་རེད་ཞུ་ཡས་ཡིན། འོ་ཡ་ད། འཇིག་རྟེན་འཚོ་བ་འགྲན་རྩོད་ཆེ་ན་ཡང་། ཡིད་སེམས་མ་གཏོགས་སེམས་པ་ལྷོད་ལ་བབས།